འདི་གང་རེད་ཟེར། འདི་ཟི་ལིང་གྲོང་ཁྱེར་རེད་ཨ། ཟི་ལིང་གྲོང་ཁྱེར། 去买个水果你想吃的话 ཟེར་གི། མ་རེད། ངས་ཟས་ན་འདོད་ནི་རེད། ཟས་ན་ད་འདོད་གི། དྲང་མོ་ཞིག་གི་ཟས་ན། སིལ་ཏོག་ཟ་ན་མི་འདོད། ངོ་མ་ཟླ་བ་གཅིག་ཟླ་བ་གཅིག་ར་ཉི་མ་གཅིག་ཁ་ཟིག་སིལ་ཏོག་མ་ཟོས་ཟེར་གྱིན། སིལ་ཏོག་ཟ་ན་འདོད་གི་རེད། སིལ་ཏོག་ནི་ཟ་གི་ཉོ་གི་འཇུག་མི་ཐུབ། ང་ཆོ་འདི་ན་བྱུང་འདི་ལུག་གི་ཡོག་གི་ད་ཡང་གི་སྒོ་ཟ་རྒྱུ་བྱུང་འདི་ད་སྒོ་འཇུག་ཐུབ་མ་རེད། ད་དྲི་ན་འདི་དྲ་མ་ནང་ག་ར་ཁོ་རེ་དེ་ཡི་ད་ཟིག་གི་ཉོ་གི་ནོ་དེ་ཧེ་ལང་ཡི་ད་ཁ་ནང་ཁ་ཆི་མེ་ར་ཟིག་ར་ཞིག་ཡིན་འདུག་འཇུག་ཐུབ་མི་རེད། དོན་དག་ཅང་མེད་ད་གོ། ད་མི་འདི་ད་ཟིན་ན་ད་འདུག་གོ་གི་ར། བཀའ་དྲིན་ཆེ་ཨ། ཚང་མ་སྙིང་དམར་མ་འདི་ནི་ཅི་སྙིང་དམར་དེ་གཅིག་ནོ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀའ་དྲིན་ཆེ། དོ་ཁུར་ར་མ་ཡི་གོ་གི། བཀའ་དྲིན་ཆེ། དེ་མོ་ཡིན་ད་ཡ། ཉོ་ན་ད་འདུག་གོ་གི་ར། ད་འཇུག་འཇུག་གོ་མ་རེད། བཀའ་དྲིན་ཆེ། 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 སྙིང་དམར་ནང་གི་ནོ་ཚང་མ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ།